Biz bütün Türkiye'ye ད་ལྟ་དཔལ་འབྱོར་གྱི་ཉམས་ཉེན་ནང་དུ་ཚུད་པའི་ཐུར་ཁེ་རྒྱལ་ཁབ་ཀྱིས་རིང་མིན་ཕྱི་ཟླ་5པའི་ནང་དུ་སྲིད་འཛིན་འོས་བསྡུ་ཆེན་མོ་སྤེལ་འཆར་ཡོད་པ་དང་། ད་ལྟ་སྲིད་འཛིན་ལས་ཐོག་ཨེར་དོ་གན་གྱི་ཁ་གཏད་སྲིད་འཛིན་འོས་མི་ཁ་མོ་ཁ་ལ་སི་ཌོ་གུ་ལུ་ལ་མི་མང་འདོད་བློ་ཚོད་རྩིས་ནང་ནས་རྒྱབ་སྐྱོར་གྱི་ཚད་མཐོན་པོ་ཆགས་ཡོད་པ་རེད། སྲིད་འཛིན་འོས་མི་ཁ་མོ་ཁ་ལ་སི་ཌོ་གུ་ལུ་གིས་གལ་སྲིད་ཁོ་རང་སྲིད་འཛིན་ལ་འདེམས་ཐོན་བྱུང་བ་ཡིན་ན། དཔལ་འབྱོར་ལ་བཅོས་བསྒྱུར་གཏང་རྒྱུ་ཡིན་པ་མ་ཟད། ནུབ་ཕྱོགས་རྒྱལ་ཁབ་ཚོ་དང་ཕྱི་འབྲེལ་གྱི་འབྲེལ་ལམ་སླར་གསོ་བྱ་རྒྱུ་ཡིན་པ་ཁས་ལེན་བྱས་འདུག། Some of the relations, such as, གལ་སྲིད་ཁོ་འདེམས་ཐོན་བྱུང་བ་ཡིན་ན། ཐུར་ཁེ་དང་ཨ་མི་རི་ཁ། ནུབ་ཆིངས་སྒྲིག་འཛུགས། དེ་བཞིན་ཡོ་རོབ་མནའ་འབྲེལ་བར་གྱི་འབྲེལ་ལམ་དེ་སླར་གསོ་ཡོང་ཐུབ་རྒྱུ་རེད་བསམ་གྱི་འདུག། ནུབ་ཕྱོགས་དང་འབྲེལ་ལམ་འཛུགས་རྒྱུ་དེ་གཞུང་འཛིན་གསར་པའི་ལས་འགན་གཙོ་བོ་ཆགས་རྒྱུ་རེད། Priorities of the new administration. སྲིད་འཛིན་ལས་ཐོག་ཨེར་དོ་གན་དང་ཨུ་རུ་སུའི་སྲིད་འཛིན་ཕུ་ཏིན་གྱིས་ནུས་ཁུངས་བརྗེ་རེས་དང་གོ་མཚོན་ཉོ་སྒྲུབ་སོགས་ཀྱི་སྐོར་ནས་འབྲེལ་ལམ་དམ་དུ་བཏང་ཡོད་པ་རེད། དེའི་ཚད་ངེས་ཅན་ཞིག་གི་ཐོག་ནས་ཐུར་ཁེ་དང་ནུབ་ཕྱོགས་མནའ་འབྲེལ་རྒྱལ་ཁབ་ཚོའི་བར་གྱི་འགལ་ཟླ་ཇེ་ཆེར་འགྲོ་བཅུག་པ་རེད། ནུབ་ཆིངས་སྒྲིག་འཛུགས་ཀྱི་ཚོགས་ཞུགས་རྒྱལ་ཁབ་ཡིན་པའི་ཐུར་ཁེ་ཡིས་ད་ལྟ་བར་དུ་སུ་ཝེ་ཏན་དེ་ནུབ་ཆིངས་སྒྲིག་འཛུགས་ཁོངས་སུ་ཞུགས་རྒྱུར་བཀག་འགོག་བྱས་ཡོད་པ་རེད། དབྱེ་ཞིབ་པ་ཚོས་མོ་སི་ཁོ་ཡིས་ཨེར་དོ་གན་དེ་ཁོ་ཚོ་ཡི་ཕྱི་འབྲེལ་འཐབ་ཇུས་ཀྱི་མ་རྩ་ཞིག་ཏུ་བརྩི་གི་ཡོད་པ་བརྗོད་འདུག། Is not perceived by Moscow as a pro-Russian. མོ་སི་ཁོ་ཡིས་ཨེར་དོ་གན་དེ་ཨུ་རུ་སུ་ཕྱོགས་ལ་ལངས་མཁན་ཞིག་ལ་བརྩི་གི་མེད། ཐུར་ཁེའི་མི་མང་ཕྱོགས་སུ་ལངས་མཁན་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། ཡིན་ནའི་ཨེར་དོ་གན་དེ་ནུབ་ཕྱོགས་རྒྱལ་ཁབ་ཚོའི་ཕྱོགས་སུ་ལངས་མཁན་ཞིག་ལ་ཡང་ངོས་འཛིན་བྱེད་ཀྱི་མེད་པའི་རྐྱེན་གྱིས། ཁོ་རང་བཞིན་གྱིས་མོ་སི་ཁོ་དང་ཐག་ཉེ་པོ་ཆགས་ཡོད་པ་རེད། Agenda in Moscow. ཐུར་ཁེ་ཡིས་ནུས་ཁུངས་དང་ཡུལ་སྐོར་ལས་རིགས། དེ་བཞིན་སི་རི་ཡ་དང་མཉམ་ལས་བྱེད་ཕྱོགས་སོགས་ཀྱི་ཐད་ནས་ཨུ་རུ་སུ་ལ་ཤུགས་ཆེན་པོ་བསྟེན་དགོས་ཀྱི་ཡོད་པ་རེད། དེ་བས་ཐུར་ཁེ་དང་མོ་སི་ཁོ་བར་གྱི་འབྲེལ་ལམ་གསལ་པོ་བྱེད་རྒྱུ་དེ་ཡང་ལས་སླ་པོ་ཞིག་མ་རེད། It would be tough to balance relations. ཨུ་རུ་སུ་དང་ཐུར་ཁེ་གཉིས་བར་དཔལ་འབྱོར་གྱི་འབྲེལ་ལམ་གཅིག་ལ་གཅིག་བརྟེན་ཆགས་ཡོད་ཙང་། ཐུར་ཁེ་ཡིས་ཨུ་རུ་སུ་དང་ནུབ་ཕྱོགས་གཉིས་ཀ་ལ་འབྲེལ་ལམ་དོ་མཉམ་ཡོང་རྒྱུ་ཁག་པོ་རེད། ཐུར་ཁེ་ཡིས་ཡོ་རོབ་མནའ་འབྲེལ་དང་ཁོར་ཡུག་སྲུང་སྐྱོབ་ཀྱི་ཁྱབ་ཁོངས་ནས་འབྲེལ་ལམ་བཟང་དུ་འགྲོ་ཐུབ་རྒྱུ་གི་རེ་བ་རྒྱག་གི་ཡོད། དེ་འདྲ་བྱུང་ན་ཨུ་རུ་སུ་དང་ཡོ་རོབ་གཉིས་ཆ་དང་འབྲེལ་ལམ་བསྐྱར་དུ་དོ་མཉམ་ཡོང་ཐུབ་ཀྱི་རེད། So that the Russia relations can also be rebalanced again. དེ་ཡང་ཐུར་ཁེའི་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྡུག་པོ་ཡོད་སྟབས། ཁོ་ཚོས་ཡོ་རོབ་མནའ་འབྲེལ་ནང་དུ་འཛུལ་ཞུགས་བྱེད་ཐུབ་མེད་པ་རེད། ད་ལྟའི་ཆར་ཐུར་ཁེ་དང་ཡོ་རོབ་བར་གྱི་འབྲེལ་ལམ་དེ་ཚོང་གི་འབྲེལ་བ་ཞིག་ཆགས་ཡོད། དཔེར་ན། ཨན་ཁ་ར་དང་ཡོ་རོབ་མནའ་འབྲེལ་བར་གནས་སྤོས་ཡུལ་མི་དང་ལག་དངུལ་བརྗེ་རེས་བྱེད་པའི་གྲོས་ཆོད་ཅིག་བཞག་ཡོད་པ་རེད། སྲིད་འཛིན་འོས་མི་ཁེ་མོ་ཁ་ལ་སི་ཌོ་གུ་ལུ་གིས་ཁེ་དབང་གཞི་བཞག་གི་ཐོག་ནས་རྩ་ཁྲིམས་གསར་པ་ཞིག་གཏན་འབེབས་བྱ་རྒྱུ་ཡི་ཁས་ལེན་བྱས་ཏེ། དེ་འདྲ་བྱས་ནས་ཐུར་ཁེ་དེ་ཡོ་རོབ་མནའ་འབྲེལ་ནང་དུ་ཞུགས་རྒྱུ་ཡི་རེ་བ་སྒྲུབ་ཐུབ་པའི་གོ་སྐབས་ཡོད་པ་བརྗོད་འདུག། ཡིན་ནའི་དབྱེ་ཞིབ་པ་མང་པོ་ཞིག་གིས་ནུབ་ཕྱོགས་རྒྱལ་ཁབ་ཚོས་ཐུར་ཁེ་ཡི་ཕྱི་འབྲེལ་སྲིད་ཇུས་ཐད་ཀྱི་འགྱུར་ལྡོག་ལ་དང་ལེན་བྱ་རྒྱུ་ཡི་གྲ་སྒྲིག་ཡོད་མེད་ལ་ཐེ་ཚོམ་བྱེད་ཀྱི་ཡོད་པ་རེད། Neither Washington nor Europe ཝ་ཤིང་ཐན་དང་ཡོ་རོབ་གཉིས་ཆ་ནས་ཨེར་དོ་གན་རྗེས་ཀྱི་ཐུར་ཁེ་གཞུང་འཛིན་གསར་པ་ལ་གྲ་སྒྲིག་ལེགས་པོ་ཞིག་བྱས་མེད་པ་རེད། ཡིན་ནའི་མཐར་ཐུག་ནས་བཤད་ན། ཁོ་ཚོ་ཡིས་ཐུར་ཁེ་གཞུང་འཛིན་གསར་པ་ལ་ཡོ་རོབ་མནའ་འབྲེལ་ནང་དུ་འཛུལ་ཞུགས་བྱ་རྒྱུ་ཡི་སྐོར་ནས་བགྲོ་གླེང་བྱ་རྒྱུ་ཡི་གོ་སྐབས་སྤྲད་རྒྱུ་རེད། ཡང་གཅིག་བྱས་ན་ཐུར་ཁེ་དང་ནུབ་རྒྱ་མཚོ་ཆེན་པོ་ཡི་མནའ་འབྲེལ་བར་གྱི་འབྲེལ་བ་དེ་ཡང་བསྐྱར་གསོ་བྱེད་ཐུབ་སྲིད་པ་རེད། 2002ལོར་ཨེར་དོ་གན་དེ་ཐུར་ཁེའི་སྲིད་འཛིན་ལ་འདེམས་ཐོན་བྱུང་དུས་ནུབ་ཕྱོགས་རྒྱལ་ཁབ་མང་པོ་ཞིག་ལ་ཧང་སངས་སུ་བཅུག་ཡོད་པ་རེད། དེ་ག་ནང་བཞིན་གལ་སྲིད་རིང་མིན་ཁ་གཏད་སྲིད་འཛིན་འོས་མི་ཁེ་མོ་ཁ་ལ་སི་ཌོ་གུ་ལུས་འོས་བསྡུའི་ནང་དུ་རྒྱལ་ཁ་ཐོབ་པ་ཡིན་ན། ནུབ་ཕྱོགས་ཀྱི་ཕྱི་འབྲེལ་དཔོན་པོ་ཚོས་ཡང་བསྐྱར་རྐང་འབྲེལ་ལག་འབྲེལ་འབྲེལ་བ་ཚུགས་ཚུགས་ཆགས་རྒྱུ་རེད་ཅེས་སྲིད་དོན་དབྱེ་ཞིབ་པ་ཚོས་བརྗོད་འདུག། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།